བྱས་ཙང་ཆོས་ཕྱོགས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན། སློབ་དཔོན་རིན་པོ་ཆེ་དང་མཁན་ཆེན་གཉིས་པོ་དེ་མཁན་ཆེན་བཀའ་དྲིན་ཆེ་བ་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་བོད་པའི་དགོན་པ་ག་པར་ཕྱིན་པ་ཡིན་ནའི་གུ་རུ་རིན་པོ་ཆེའི་སྐུ་མཇལ་ཡ་མེད་པ་ཧ་ལམ་ཡོད་མ་རེད། མཁན་ཆེན་ཞི་བ་འཚོའི་སྐུ་ཡོད་ས་ཧ་ལམ་མི་འདུག་ཁོ་རང་གི་དགོན་པ་མཇལ་བ་དེ་ཚོ་ནང་ལ་ཡ། མཁན་ཆེན་སྐུ་མཇལ་བ་དེ་དཀོན་པོ་ཞེ་པོ་ཅིག་འདུག་ད་བསམ་བློ་བཏང་པ་ཡིན་ག་རེ་ཡིན་ན། ད་གུ་རུ་རིན་པོ་ཆེ་ཐོད་པ་བྱས་ཁ་ཊྭཱཾ་བྱས་ཨ་ནི་དབུ་ལ་ཡ་ཅིག་དབུ་ཞྭ་རྫིག་པོ་ར་ཡོད་ཙང་བོད་པའི་དེ་ཅིག་སྣང་བ་འགྲོ་བ་རེ་བྱུང་ཡིན་ས་རེད། མཁན་ཆེན་ཞི་བ་འཚོའི་ཆོས་སྐུ་རྣམ་གཞག་ཅིག་མ་གཏོགས་གང་ཡོད་མ་རེད། དེ་ཡིན་ཙང་གང་ཧ་ལས་པ་རེ་ཅིག་མ་བྱུང་ཡིན་ས་རེད། བྱས་ཙང་མཁན་ཆེན་གྱི་མཚན་འབོད་མཁན་དང་སྐུ་འདྲ་ཡོད་མཁན་དེ་འདྲ་མི་འདུག་འདི་ང་སེམས་ལ་ཟུག་པོ་ར་ཅིག་བྱུང་། འདི་དངོས་ཡོད་གནས་སྟངས་དེ་འདྲ་རེད་པ། ཁ་ཤས་ཁ་ཤས་ལ་ཡང་མཁན་སློབ་ཆོས་གསུམ་གྱི་སྐུ་ཡོད་མཁན་དེ་འདྲ་ཡོད་རེད། མཁན་སློབ་ཆོས་གསུམ་སྐུ་བཞེངས་པའི་སྐབས་ལ། སྤྱིར་བཏང་འདུལ་བའི་འགྲོ་སྟངས་ར་བ་བྱས་པ་ཡིན་ན། མཁན་པོ་དབུས་ལ་བྱས། ཆོས་རྗེ་དང་སློབ་དཔོན་གཉིས་པོ་དེ། ད་གང་ཅི་རབ་བྱུང་གི་ཆ་བྱད་མིན་པ་ཡིན་ཙང་གཡས་གཡོན་ནས་བཞུགས་དགོས་བཟོ་འདྲ་ཅིག་ཡོད་རེད་པ། ནས་ང་ཚོ་བོད་པའི་མཁན་སློབ་ཆོས་གསུམ་བཞེངས་པའི་སྐབས་ག་དུས་ཡིན་ནའི། སློབ་དཔོན་དབུས་ལ་བཞག་པ་མ་གཏོགས། མཁན་པོ་དབུས་ལ་བཞག་པའི་ལུགས་སྲོལ་མི་འདུག་བ། ད་འདུལ་བའི་ནང་བྱས་པ་ཡིན་ན། རྟོགས་པ་མཐོ་དམན་ག་རེ་ཡིན་མིན་ལ་མ་ལྟོས་པའི། རབ་བྱུང་རྡོ་རྗེ་འཛིན་པ་དེ་ཁྱིམ་པ་རྡོ་རྗེ་འཛིན་པའི་སྒང་བསྡད་ཀྱི་རེད་པ། ད་ད་ཚོ་འཁྲུལ་ཤེས་རེད། དེ་ཚོ་ང་ཚོ་ཨ་ནི་ཁོང་ཡང་གཅིག་བྲིས་ཡོད་རེད། ཞྭ་ལུ་ཡིན་ན་ས་སྐྱ་ཡིན་ན་དགོན་པ་གཅིག་གི་ནང་ལ་ཡ། ཏཱལ་པ་ཏར་ཏཱལ་པ་ཏར་ཟེར་ན་ཤིང་གི་ལོ་མའི་ཐོག་ལ་བྲིས་བཞག་པའི་ལེགས་སྦྱར་གྱི་བསྟན་བཅོས་དེ་འདྲའི་བཀའ་བསྟན་བཅོས་ག་རེ་ཡིན་ནའི་ལེགས་སྦྱར་གྱི་གཞུང་དེ་འདྲའི་མང་པོ་ཅིག་ཕ་ནས་རག་པ་རེད་པ། ཁོང་ཚོ་དགོན་པ་གཅིག་གི་ནང་ལ་ཡ། མགོན་ཁང་ནང་ལ་འཕྲིན་བཅོལ་བཏང་ས་དེ་ལ། ལེགས་སྦྱར་གྱི་དཔེ་ཆ་གཅིག་ཏཱལ་པ་ཏར་གྱི་དཔེ་ཆ་གཅིག་དུམ་བུ་དུམ་བུ་བཀོག་ནས་མི་ཚོ་ལ་བཀྲུ་དབང་ཡིན་ཟེར་སྤྲད་ཀྱི་འདུག་མཚན་གསུམ་ལ་ཡ། དེ་འདྲས་བྱས་ནས་ལེགས་སྦྱར་གྱི་དཔེ་ཆ་མང་པོ་འཕྲོ་བརླག་འགྲོ་ཡོད་ས་རེད། བྱས་ཙང་ད་བོད་པས་ཀློག་ནས་མ་ཤེས་པ་བྱས། དེ་རྩ་ཆེན་པོ་ཞིག་ནས་ཡིན་པ་རེད་བསམ། ད་རྒྱ་གར་ནས་ཡོང་པ་དང་དེ་སྔོན་གྱི་ལོ་ཙཱ་བ་ཚོས་མཁྱེན། ད་དེ་འདྲ་བྱས་དུས་སྐབས་ང་ཚོ་བོད་པའི་བར་ལམ་ཅིག་ལ་ཡ་མཚན་གསུམ་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩིས་རེད་པ། བྱས་ཙང་མེ་ནུ་སི་ཀི་རིབ་དེ་འདྲའི་ཏཱལ་པ་ཏར་དེ་འདྲའི་ལྐོག་ནས་སྤྲད་ཀྱི་འདུག་ར་ཧུལ་གྱིས་བྲིས་ཡོད་རེད། ང་ཀློག་ཐབས་ཡག་པོ་བྱས་འགྲེལ་བཤད་རྒྱག་དགོས་བྱུང་ན། ལེགས་སྦྱར་སྐད་མ་ཤེས་པ་ལ་འགྲེལ་བཤད་རྒྱག་ཁག་པོ་རེད། ད་སྤྱིར་བཏང་ང་ཀློག་ཐབས་དེ་བྱས་ཏེ། ལེགས་སྦྱར་སྐད་མ་ཤེས་མཁན་དོན་དག་ལ་ཡིན་པའི་བཟོ་འདྲ་ཅིག་རེད། དེ་ཡིན་ན་ཕར་འགྲེལ་པ་རྒྱག་དགོས་བྱུང་ན་ལེགས་སྦྱར་སྐད་མ་ཤེས་ན་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། མི་མང་པོ་ཅིག་གིས་ནོར་ནས་ངས་ལེགས་སྦྱར་ཤེས་ཀྱི་ཡོད་རེད་བསམ་བསྡད་མཁན་དང་དེ་འདྲ་ལབ་བསྡད་མཁན་ཁ་ཤས་ཁ་ཤས་ཡོང་གི་འདུག་དེ་བས་ནོར་བ་རེད། ངས་ལེགས་སྦྱར་སྐད་ཤེས་ཀྱི་ཡོད་མ་རེད། ལེགས་སྦྱར་སྐད་ཤེས་ཟེར་ཡ་དེ་ལས་སླ་པོ་ཅིག་མ་རེད། ད་མི་ཚོས་ནོར་འཁྲུལ་ཡོང་དགོས་ཡ་ངས་ལེགས་སྦྱར་སྐད་ཤེས་ཀྱི་ཡོད་རེད་བསམ་དྲན་དགོས་ཡ་གི་འཁྲུལ་གཞི་ར་བ་དེ་ག་ནས་བྱུང་བ་རེད་ཟེར་ན། ཝཱ་ར་ཎ་སི་བསྡད་པའི་སྐབས་ལ། རྒྱ་གཞུང་དང་དེའི་བོད་སྐད་གཉིས་པོ་དེ་བསྡུར་ནས་ཞིབ་འཇུག་བྱེད་དགོས་པ་མང་པོ་བྱུང་བ་རེད་པ། ལྷག་པར་དུ་ལེགས་སྦྱར་སྐད་བརླག་ཟིན་པ་དེ་འདྲའི་བོད་ཡིག་གི་ཐོག་ནས་ལེགས་སྦྱར་སྐད་ལ་བསྐྱར་གསོ་བྱེད་དགོས་པ་མང་པོ་བྱུང་བ་རེད། དེ་ནང་དང་པོ་དང་པོ་དེ་ང་མ་གི་71སླེབས་པའི་སྐབས་ལ་ལས་ཀ་དང་པོ་བྱས་ར་བ་དེ། རམ་ཤང་ཀར་ཏྲི་པ་ཊི་བཞག་མཁན་དེའི་འགྲེལ་པ་དོན་གསལ། མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ། རྒྱ་གཞུང་ལ་མེད་པ་དེ་བོད་ཡིག་གི་ཐོག་ནས་ཕར་རྒྱ་གཞུང་ལ་བསྒྱུར་རེད། ད་དེ་མགོ་ནས་གཞུག་བར་དུ་ཚིག་འབྲུ་རེ་བཞིན་དུ་ང་ཚོ་མཉམ་དུ་བསྡད་ནས་བསྡུར་དགོས་ཡ། ད་དེ་བྱེད་དུས་ལེགས་སྦྱར་གྱི་དེ་མང་པོ་བལྟས་དགོས། ཨ་ནི་གཉིས་ཆ་ཡོད་པ་དེ་འདྲའི་ཁ་ཤས་ཡོད་རེད། དཔེར་ན་ར་གུ་བི་ར་གིས་བཟོས་བཞག་པའི་སྙན་ངག་མེ་ལོང་། སྙན་ངག་མེ་ལོང་བོད་སྐད་དང་ལེགས་སྦྱར་སྐད་གཉིས་ཆ་ཡོད་རེད། མཛད་བརྒྱ་དཔག་བསམ་འཁྲི་ཤིང་རྒྱལ་བ་ལྔ་པའི་སྐབས་ལ་ཀུ་རུ་ཁྱེ་ཏྲ་གི་པཎྜི་ཏ་གཉིས་བོད་ལ་ཕེབས་འདུག་བ། ད་ཕལ་ཆེར་བོད་ལ་རྒྱ་གར་གྱི་མཁས་པའི་བཞུགས་ས་རབ་ཡིན་གྱི་རེད་བསམ་འདུག་དེ་རྗེས་ལ་རྒྱ་གར་སླེབས་པའི་སྐད་ཆ་གང་ཡང་མི་འདུག་ ད་ར་ཧུལ་སང་གི་ཏཱ་ཡིན་ཁུ་ཚོ་རྗེས་མ་རྗེས་མ་རེད་པ། དེའི་སྐབས་ལ་ཡ་མཛད་བརྒྱ་དཔག་བསམ་འཁྲི་ཤིང་ཡོངས་རྫོགས་ལེགས་སྦྱར་དང་བོད་སྐད། ལེགས་སྦྱར་དེ་ལན་ཚ་དང་བོད་ཡིག་གཉིས་ཆ་བྱས་ནས་ཞུས་པ་ག་ནས་པར་བརྒྱབ་པ་དེ་འདྲ་ཡོད་རེད། འོ་དེ་ཚོའི་རིགས་རབ་དེ་འདྲ་དང་། དེ་ནས་རྗེས་མ་དེ་མ་ཡིན་པའི་ད་གཞུང་མང་པོ་ཁ་ཤས་ཕྱེད་ཀ་ཕྱེད་ཀ་ཙམ། དཔེར་ན་སྒོམ་རིམ་ལྟ་བུ་ཡིན་ན། སྒོམ་རིམ་བར་པ་ཡོད་མ་རེད། དང་པོ་དང་གསུམ་པ་ཡོད་རེད། སྒོམ་རིམ་བར་པ་བསྐྱར་གསོ་བྱས་པ་རེད། རིན་ཆེན་ཕྲེང་བ་ཡང་ལེའུ་ག་ཚོད་ནས་ཅིག་མ་གཏོགས་ཡོད་མ་རེད། དེ་གཞན་པ་གང་ག་བསྐྱར་གསོ་བྱས་པ་རེད། དེ་འདྲ་བྱས་པའི་སྐབས་ལ་མཉམ་དུ་ལས་ཀ་མ་བྱས་ཐབས་བྱས་ཐབས་མེད་བྱུང་ཡིན་དུས་སྐབས་ལ་ཡ། བོད་སྐད་ནང་ལ་ཡོད་པ་དེ་རྒྱ་གཞུང་ནང་ཏག་ཏག་རེད་འདུག་གས། རྒྱ་གཞུང་ནང་ལ་ཡོད་པ་དེ་བོད་སྐད་ནང་ཏག་ཏག་རེད་འདུག་གས། དེ་ལྟ་ཡག་དེ་ལྟ་ཐུབ་ཟེར་ཅིག་ཆགས་ཀྱི་ཡོད་ཙང་། དེ་ཚོགས་འདུ་རབ་བྱས་དེ་འདྲ་བྱེད་དུས་སྐབས་ལ། མི་ཚོའི་བསམ་ལ་ཡ། ལེགས་སྦྱར་ཤེས་ཀྱི་ཡོད་རེད་བསམ་དྲན་གྱི་ཡོད་ཟེར་བ། དེ་ལེགས་སྦྱར་ཤེས་ཀྱི་ཡོད་མ་རེད། ལེགས་སྦྱར་སྐད་དེ། སྤྱིར་ལེགས་སྦྱར་སྐད་དང་། ལྷག་པར་དུ་ནང་པའི་ཐུན་མོང་མ་ཡིན་པའི་ལེགས་སྦྱར་སྐད། ནང་པའི་ཐུན་མོང་མ་ཡིན་པའི་ལེགས་སྦྱར་སྐད་དེ། རྒྱ་གར་གྱི་ད་ལྟའི་ལེགས་སྦྱར་གྱི་སྐད་ཡོངས་གྲགས་ཅིག་ཡོད་རེད་པ། དེ་ལ་ཡ་དྲང་སྲོང་པཱ་ཎི་ནི་གིས་མཛད་པའི་ལུང་སྟོན་པ་དེ་གཞི་བཟུང་བྱས་ནས་འགྲོ་གི་ཡོད་རེད། པཱ་ཎི་ནི་བི་ཡ་ཀ་རན། ད་ད་ལྟ་ང་ཚོ་བོད་པའི་ཤེར་ཕྱིན་གྱི་མདོ་ལ་སོགས་པ་དང་། ད་ག་ནང་བཞིན་མདོ་སྡེ་ཕལ་པོ་ཆེ་ལ་སོགས་པ་དང་དཀོན་བརྩེགས་ལ་སོགས་པ། རྒྱ་གཞུང་ཡོད་པ་ཅིག་དེ། ལེགས་སྦྱར་ཁོ་རང་གི་འགྲོ་སྟངས་དེ། པཱ་ཎི་ནི་གི་འགྲོ་སྟངས་དང་མ་མཐུན་པ་ཡིན་ཙང་། དེ་ལ་ཡ་ནུབ་ཕྱོགས་པ་ཚོས་མིང་གསར་པ་ཞིག་བཏགས་ནས། རིགས་འགྲེ་བའི་ལེགས་སྦྱར་ཟེར་ལབ་དགོས་རེད། རིགས་འགྲེ་གི་ལེགས། འོ་འདུག་བྱས་ནས། དེ་བལྟས་ཟེར་ན་དེ་མི་འདྲ་བ་རེད། ད་དེ་ད་རེས་སང་ཉིན་ཤེས་མཁན་དཀོན་པོ་རེད་ཅིག་རེད། ད་སར་ནང་དེ་སློབ་ཕྲུག་དེ་ཚོས་གསར་པ་དེ་གས་ཤེས་ཡོད་ནི་མ། གཞན་དེ་སྔོན་ལ་ཡ། རྒྱ་གར་ཁོང་ཚོའི་མཁས་པའི་ནང་ལོགས་ལས། ཇ་ག་ནཱ་ཐོ་པཱ་དྷྱ་ཡ་དང་རམ་ཤང་ཀར་ཏི་པ་ཊི་ལ་སོགས་པ་ཁོང་ཚོ་ཁ་ཤས་ཁ་ཤས་ཤིག་མ་གཏོགས། ནང་པའི་ཐུན་མོང་མ་ཡིན་པའི་ལེགས་སྦྱར་སྐད་ཤེས་མཁན་དེ་དཀོན་པོ་རེད་ཅིག་རེད། ད་དེ་བི་ཡ་ཀ་རན་དེ་ལུང་སྟོན་པའི་གཞུང་དེ་ཡང་གཙོ་ཆེ་ཤོས་དེ། ཟླ་གྲགས་དང་ཆན་དར་ཁུ་མིན་ལ་སོགས་པས་མཛད་པའི་ལེགས་སྦྱར་གྱི་ལུང་སྟོན་པའི་གཞུང་དེ་ཚོ་རེད། ཅན་དྲ་བི་ཡ་ཀ་རན། ཅན་དྲ་བི་ཡ་ཀ་རན་ཟེར་དེ། ད་དེ་རིང་སང་ཉིན་ཏོག་ཙམ་དོ་སྣང་བྱེད་མཁན་ཡོད་རེད་མ་གཏོགས་གཞན་སྔས་མ། ནང་པའི་སྤྱི་ཁོག་ལ་མ་གཏོགས་མི་གོ་བ་ཡིན་ཙང་དོ་སྣང་བྱེད་མཁན་ཞེ་དྲག་ཡོད་མ་རེད། ད་ཁོ་ང་འདི་འདུག་ཀློག་ཡག་དེ་ཆ་ཚང་མ་བྱུང་འདུག་ཟེར་ནས་ད་ག་ཚོད་མིག་ཤེས་རབ་བརྒྱབ་པའི་སྐབས་ལ་ཡ། སྔས་མ་ནས་ཡོད་པའི་བསམ་བློ་ནང་ལ་དོགས་པ་ཆེན་པོ་ཅིག་ཡོད། དེ་བསྐྱར་དུ་དྲན་གསོས་སོང་། རིན་པོ་ཆེ་རྣམ་པ་ཚོའི་ནང་ནས་ཅིག་བྱས་ན་མཁྱེན་མཁན་མེད་འགྲོ། ང་ཚོ་བོད་པས་ད་དུས་ཚོད་རིང་པོ་ཅིག་གི་ནང་ནས་མངོན་གསལ་དོད་པོའི་ནོར་འཁྲུལ་ཆེན་པོ་ཅིག་གིས་ད་ག་སྐྱེ་བོ་ཕལ་པའི་ནང་ཙམ་དུ་མ་ཡིན་པའི་མཁས་པའི་ནང་ལོགས་ལས་ནོར་འཁྲུལ་ཡོད་པ་ཅིག་དོན་དག་ཅིག་ཡོད་རེད། འདི་ང་ཡང་རྒྱ་གར་ལ་ནི་མ་གཏོགས་ཤེས་མ་སོང་ལ། རྒྱ་གར་ལ་ནི་ཤེས་པའི་སྐབས་ལ་ཡ། དེའི་ཐོག་ལ་ཉམས་ཞིབ་བྱེད་མཁན་བྱུང་ན་བསམ་སོང་། ཉམས་ཞིབ་བྱེད་མཁན་ད་ལྟ་གས་མེད་ར་གས་རག་མ་སོང་། ང་རང་ནི་བྱེད་ཐུབ་མི་འདུག་ང་ཚོ་བོད་ཀྱི་གསུང་རྒྱུན་གྱི་ནང་ལ་ཡ་ཡོངས་གྲགས་ཀྱི་བཤད་ཚུལ་གཅིག་བོད་ཀྱི་དབྱངས་གསལ་བཟོས་པའི་སྐབས་ལ། ཅ་ཆ་ཇ། ཞ་ཟ་འ། དེ་ཡི་གེ་དྲུག་པོ་དེ་ལེགས་སྦྱར་གྱི་སྐད་ལ་མེད་པ་དེ་ཡང་གསར་པ་བསྣན་པ་རེད། བྱས་ནས་ང་ཚོ་དེ་ད་ཡོངས་གྲགས་ར་ཅིག་རེད། ང་ཚོ་ཆུང་ཆུང་སྒང་ལ། ང་ཆུང་ཆུང་སྒང་ལ་ཡ། རྒན་རིན་པོ་ཆེ་སྐུ་མདུན་སློབ་ཕྲུག་གཞན་པ་དེ་ཚོས་སྦྱང་བསྡད་ཡག་གི་དག་ཡིག་ཅིག་ཡོད་རེད། ད་སུས་མཛད་པ་ཡིན་ན། བོད་ཀྱི་དག་ཡིག་ཚད་ལྡན་གང་གྲངས་བརྩི་གི་རེད། དག་ཡིག་གསར་བུ་འཇུག་བདེ་ཟེར་ལབ་ཀྱི་རེད། དག་ཡིག་གསར་བུ་འཇུག་བདེ་ཟེར་མཁན་དེ་ནང་ལ་ཡ། བོད་ཡིག་བཟོ་སྟངས་བཤད་པའི་སྐབས་ལ། མཐུག་པོ་ལྔ་དང་ལོག་པ་ལྔ། འཕྲི་ཞིང་སྟོད་དུ་ཅ་ཆ་བྱ། སྨད་དུ་ཞ་ས་འ་དང་དྲུག་གནས་ཏེ་བོད་ཡིག་ཟུང་འཇུག་མཛད། མཐུག་པོ་ལྔ་དང་ལོག་པ་ལྔ་ཟེར་ཡ་དེ། མཐུག་པོ་ལྔ་ཟེར་ཡ་དེ། ག་ཇ་བ་ཛ་ད་ཟེར་ཡ་དེ་རེད། ཀ་ཁ་ག་གི་ནང་ནས་ག་དེ་བྱས། ཅ་ཆ་ཇ་ཇ་དེ་བྱས། པ་ཕ་བ་བ་དེ་བྱས། དེ་དུས་ཡི་གེ་མཐུག་པོ་ལྔ་ཡོད་རེད་པ། ལོག་པ་ལྔ་ཟེར་ཡ་དེ། ཏྲ་ཁྲ་གྲ་སྒྲ་ཎ་ཟེར་ཡ་དེ། ཏ་ལོག་ད་དེ། དེ་ཡི་གེ་10་པོ་དེ་མར་འཐེན་པ་རེད། མཐུག་པོ་ལྔ་ལོག་པ་ལྔ་འཕྲི་ཞིང་། ཨ་ནི་ཅ་ཆ་ཇ་དེ་སྟོད་ལ་ཡར་གནས་པ་རེད། ཅ་ཆ་ཇ་གསུམ་པོ་དེ་ལེགས་སྦྱར་གྱི་སྐད་ལ་ཡོད་མ་རེད། གནས་པ་རེད། ཨ་ནི་སྨད་དུ་ཞ་ས་འ་དང་དྲུག་སྨད་ལ་ཡར་ཞ་ས་འ། དེ་གསུམ་པོ་དེ་ཡར་གསར་པ་གནས་པ་རེད། ཅན་དེ་འདྲའི་ཡོངས་གྲགས་བཤད་ཚུལ་ཅིག་རེད། ད་ངས་དྲན་གྱི་མི་འདུག་པྲ་ཏི་དང་དངུལ་ཆུ་དང་། སི་ཏུ་གི་སུམ་རྟགས་འགྲེལ་པ་དེ་ཚོ་ནང་ན་དེ་ཡོད་འགྲོ་མེད་འགྲོ་ད་ལྟ་གསལ་པོ་དྲན་གྱི་མི་འདུག་ད་ངས་དཔེ་ཆ་མ་ལྟ་ལོ་མང་པོ་ཞིག་ཕྱིན་པ་རེད། གང་ལྟར་དེ་ཡོངས་གྲགས་རེད་བྱས། ལྷག་པར་དུ་མཁས་པ་ཆེན་པོ་ད་ལྟ་ལྷ་རམས་པ་ལྟ་བུ་ཡང་ད་ག་རང་ཆགས་བཞག་ཚུལ། ད་ལྟ་ལྷ་རམས་པ་དུས་ཕྱིས་ལ་བྱོན་པ་རེད། ཡིན་ན་ཁོང་མཁས་པ་བསམ་གྱིས་མི་ཁྱབ་པ་རེད། ད་ལྟ་ལྷ་རམས་པས་ཡི་གེ་བཤད་པ་མཁས་པའི་ཁ་རྒྱན་ཟེར་མཁན་ཅིག་བརྩམས་ཡོད་རེད། གཟིགས་མྱོང་ངས། གཟིགས་མྱོང་མཁན་ཡོད་པས། ད་ལྟ་ལྷ་རམས་པས་བརྩམས་པའི་ཡི་གེ་བཤད་པ་མཁས་པའི་ཁ་རྒྱན་རིན་པོ་ཆེ་རྣམ་པ་གཟིགས་མྱོང་མཁན་ཡོད་པས། ལ། གཟིགས་མྱོང་ངས། ལོ། ལ། འདི་གཟིགས་མྱོང་མཁན་ཤ་སྟག་ཆགས་ཀྱི་རེད་པ། འདི་ནང་ལས་ད་ག་རང་གསུངས་འདུག་ཨ། ག་འདྲས་གསུངས་འདུག་ལ། འདུག་འདུག་གསུངས་འདུག་གསུང་ལུགས་གསུང་སྟངས། འདི་ནང་ལ་ཡ། ཡི་གེ་དྲུག་པོ་དེ་ག་འདྲས་སེ་རྙེད་པ་རེད། ལ། ལ། བྱས་ཙང་། ཇ་ཉོ་རུ་འགྲོ་ཟེར་ཡ་དེ་ནས་ཇ་དེ་རག་པ་རེད། ཞང་ཞུང་དུ་འགྲོ་ཟེར་ཡ་དེ་ནས་ཞ་དེ་རག་པ་རེད། ཅི་བྱ་ཟེར་ཡ་དེ་ནས་ཅ་ཆ་དེ་རག་པ་རེད། བྱས་ཙང་དེ་སྒྲུང་དེ་འདྲ་ཆགས་པོ་རེད་ཅེས་བྲིས་འདུག་བ། ལེགས་སྦྱར་གྱི་སྐད་ལ་ཅ་ཆ་ཇ་དེ་ཡོད་པ་རེད་བ། སྔས་མ་ནས་ཡོད་རེད། ད་ལྟ་ཡོད་རེད། དེ་ཡོད་མ་རེད་གསུང་ཡ་དེ་ཡ་མཚན་པོ་ཞེ་པོ་ཅིག་ད་ཡོད་མ་རེད་གསུངས་པ་ཙམ་དུ་མ་ཟད་པའི་དེ་རག་ཡ་ལ་སྐུ་ལས་ཞེ་དྲག་སྐྱོན་དགོས་རེད། ད་ལྟ་དེ་མི་དེ་དངོས་སུ་བྱུང་བ་རེད། རྨི་ལམ་ལ་བྱུང་བ་རེད་ཅེས་བྲིས་ཡོད་རེད། ད་ལྟ་ལྷ་རམས་པས། ད་རྨི་ལམ་ལ་བྱུང་བ་རེད་བ། རྨི་ལམ་ན་ཡང་ཆོས་རྣམས་ཀུན། རྨི་ལམ་ལྟ་བུ་ལྟ་ཡ་རེད་དེ་ནི། གལ་སྲིད་རིགས་པའི་སྒོ་ནས་བལྟས་པ་ཡིན་ན་ཡང་། ཅ་ཆ་ཇ་དེ་ཡར་གནས་ཡོད་པ་ཡིན་ན། གནས་ས་དེ་ཞ་ས་འ་དང་མཉམ་དུ་ཡོང་དགོས་ཡ་བཟོ་འདྲ་ཞིག་རེད་མ་གཏོགས། ཕྱེད་ཀ་སྒང་ལ་བཞག་ཕྱེད་ཀ་འོག་ལ་བཞག་དགོས་ཡ་ཅིག་གང་ཡང་ཡོད་མ་རེད་པ། ཨ་ནི་ལྷག་པར་དུ་ཡ། ཅ་ཆ་ཇ་གི་ཡིག་འབྲུ་དང་ཙ་ཚ་ཛ་གི་ཡིག་འབྲུ་དེ་གཟུགས་གཅིག་པ་རེད་པ། དངོས་གཞི་གཟུགས་དེ། ད་ཅ་སྒང་ལ་ཡ་ཙ་རྟགས་ཅིག་བརྒྱབ་པ་ཡིན་ན་ཙ་ཆགས་འགྲོ་ཡ་དང་། ཆ་སྒང་ལ་ཡ་ཚ་རྟགས་བརྒྱབ་པ་ཡིན་ན་ཚ་ཆགས་འགྲོ་ཡ། ཇ་སྒང་ལ་ཡ་ཛ་རྟགས་བརྒྱབ་པ་ཡིན་ན་ཇ་ཆགས་འགྲོ་ཡ་མ་གཏོགས། ཅ་ཆ་ཇ་གསུམ་པོ་དེ་ཡིག་འབྲུ་དེ་དེ་བ་ནཱ་ག་རི་ནང་ལ་ཡོད་པ་དང་བོད་ཡིག་ནང་ལ་ཡོད་པ་ཡིན་ན་འདྲ་པོ་ཞེ་དྲག་ཡོད་རེད། ཨ་ནི་ལར་ནས་ཛ་རྟགས་བརྒྱབ་ཡ་དེ་ཡི་གེ་དངོས་གཞི་ཡོད་པ་ཅིག་ལ་ཡ་རྟགས་བརྒྱབ་དུས་ག་ལ་སྒྲ་གདངས་མི་འདྲ་བའི་ཁྱད་པར་འགྲོ་ཡ་ཅིག་རེད་པ། དེ་ལ་ཡ་དེ་རིང་སང་ཉིན་ ནུབ་ཕྱོགས་པའི་སྐད་ཀྱི་ནང་ལ་ཡ་རོ་མན་བྲིས་པའི་སྐབས་ལ་སྒྲ་མེད་མཁན་དེ་ཚོ་ལ་ཡ་སྒང་ལ་ཡ་རྡོག་རྡོག་བཞག་ཡ་དང་འོག་ལ་རྡོག་རྡོག་བཞག་ཡ་དེ་འདྲ་བྲིས་ཀྱི་འདུག་བ། དེ་ལ་ཡ་diacritical marks ཟེར་བ། diacritical marks ཟེར་ག་ལ་དེ་ལ་བརྟེན་ནས་སྒྲ་གདངས་ཀྱི་རྣམ་འགྱུར་མི་འདྲ་བ་འདྲ། དེ་ནང་བཞིན་དེ་ང་ཚོ་ཅ་སྒང་ལ་ཙ་བཏགས་བརྒྱབ་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། རེད། དེ་ཡིན་ན་ཡང་ཅ་ཆ་ཇ་མེད་པ་གཞི་བཞག་བྱས། ཙ་ཚ་ཛ་ཡོད་པ་གཞི་བཞག་བྱས་ནས་དེ་རིང་སང་ཉིན་སྣར་ཐང་དང་སྡེ་དགེ་དང་པེ་ཅིང་ལ་སོགས་པའི་བཀའ་འགྱུར་ཚང་མའི་ནང་ལོགས་ལ་སྔགས་འདི་བྱས་གང་ག་ཙ་ཚ་བྲིས་ཡོད་རེད་མ་གཏོགས་ཅ་ཆ་བྲིས་ཡོད་མ་རེད། ཨ་ནི་ང་རང་ཚོ་དེ་དུས་ཕྱིས་ཀྱི་དཔེ་ཆ་ཚང་མའི་ནང་ལ་ཡ། དེ་རིང་སང་ཉིན་ང་ཚོ་ལག་པར་ཡོད་པའི་དཔེ་ཆ་ཚང་མའི་ནང་ལ་སྔགས་ཀྱི་ནང་ལ་ཙ་ཚ་ཡོང་རྐྱང་རེད་མ་གཏོགས། སྔགས་ཀྱི་ནང་ལ་ཡ་ཅ་ཆ་ཁྱོན་ནས་ཡོང་གི་མི་འདུག་བ། ད་དེ་ཏུན་ཧོང་གི་ཡི་གེ་རྙིང་པ་དེ་ཚོ་ནང་ལ་སྔགས་ལ་ཡ་ཙ་ཚ་མེད་པ་ཅིག་ཡོད་འགྲོ་མེད་འགྲོ། ད་དེ་ནོར་འཁྲུལ་དེ་ག་དུས་རེ་ཞིག་བྱུང་བ་ཡིན་ན། དག་ཡིག་གསར་བུ་འཇུག་བདེ་ལ་སོགས་པ་ཚོ་རྩོམ་པ་པོ་སུ་རེ་ཞིག་ཡིན་ན། ད་བསྟན་དར་ལྷ་རམས་པ་དུས་ཕྱིས་རེད། བསྟན་དར་ལྷ་རམས་པས་ཡང་དེ་ནང་བཞིན་བྱས་པའི་ཞིབ་ཚགས་པོ་བྱས་ནས་བྱུང་དགོས་ཡ་དེ། ད་དེང་རབས་ཀྱི་ལེགས་སྦྱར་གྱི་མཁས་པ་ཅིག་གིས་བལྟས་པ་ཡིན་ན། བོད་པའི་ནོར་འཁྲུལ་དེ་མདོག་ཉེས་པོ་ཞིག་དང་ནོར་འཁྲུལ་ཆེན་པོ་ཅིག་ཡིན་པ་ཅིག་གསལ་པོ་མཐོང་ཡ་ཅིག་རེད་པ། ཡིན་ནའི་ང་རང་ཚོས་ང་ཚོ་རྒྱ་གར་སླེབས་ནས་མ་གཏོགས་དེ་སྐོར་ལ་དྲི་བ་སློང་མཁན་དང་ཅིག་དེ་དོགས་པ་བྱེད་མཁན་ཁྱོན་བྱུང་ཡོད་མ་རེད། དེ་འདྲས་ཀྱི་མངོན་གསལ་དོད་པོས་ནོར་འཁྲུལ་ཅིག་གི་གསར་པ་བཅུག་ཡ་དེ་ཙ་ཚ་ཛ་ཡིན་དགོས་ཡ་དང་། རྙིང་པ་ཡོད་པ་དེ་ཅ་ཆ་ཇ་ཡིན་དགོས་ཡ་དེ། ཕྱོགས་གང་ནས་བལྟས་ནས་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་ན་དེ་མ་དག་རྒྱུན་འབྱམས་དེ་ག་དུས་རེ་ཞིག་ནས་ག་རེ་བྱས་ནས་བྱུང་བ་ཡིན་ན། ག་དུས་རེ་ཞིག་བྱུང་བ་ཡིན་ན། སྔོན་གྱི་ལོ་ཙཱ་བ་དེ་ཚོས་གསལ་པོ་བྱས་ནས་དེའི་ཐོག་ལ་དོགས་གཅོད་ར་མ་གནང་བ་ཡིན་ན་ག་རེ་ཡིན་ན། དེ་རིང་སང་ཉིན་བོད་པའི་དཔེ་ཆ་པར་མ་མང་ཆེ་བའི་ནང་ལོགས་ལ་ཡ་ལེགས་སྦྱར་བྲིས་པའི་སྐབས་ལ་ཙ་ཚ་བྲིས་ཡ་དང་། བོད་ཡིག་བྲིས་པའི་སྐབས་ལ་ཅ་ཆ་བྲིས་ཡ་དེ་ཡོངས་གྲགས་རེ་ཆགས་བསྡད་འདུག་ག། སྔོན་མ་ང་ཚོ་དོགས་པ་མེད་པའི་སྐབས་ལ་དེ་ཡིན་ཤག་བྱས་འགྲོ་གི་ཡོད། དེ་འདྲ་ཡང་ཡིན་གྱི་རེད་བསམ་དྲན་བསྡད་ཀྱི་ཡོད་རེད། དེ་འདྲའི་མངོན་གསལ་དོད་པོའི་ནོར་འཁྲུལ་ཅིག་མཁས་པ་དང་མཁས་པ་མ་ཡིན་པ་འདི་སྤྱི་ཚོགས་ཚང་མའི་ནང་ལ་རྒྱུན་རིང་པོ་ཅིག་བར་མ་གནས་པ་དེ་ག་རེ་ཡིན་ན། དེ་ང་ཚོ་ཞིབ་འཇུག་བྱས་ནས་ནོར་བསྲང་བྱེད་དགོས་པ་ཅིག་རེད་བསམ་གྱི་འདུག། སྔགས་བསླབ་པའི་ཐབས་དེ་འདི་མ་ཡིན་པའི་ཐབས་གཞན་པ་དེ་འདྲའི་ཅིག་བྱས་ན་ཡོང་མདོག་ཁ་པོ་རེད། ད་ལྟ་ར་ལམ་སང་དེ་རག་གི་ཡོད་མེད་གང་ཤེས་ཏེ། གང་ལྟར་འདིའི་ནང་ལ་དགའ་རབ་རྒྱས་པོ་ར་ཅིག་འདུག་སྟེ། གོ་བདེ་པོ་དེ་ག་ཚོད་རང་མི་འདུག། ཡིན་ནའི་སྔགས་མ་དག་པ་ཀློག་པའི་སྐྱོན་དེ་མང་པོ་ཅིག་གསུངས་ཤག། སྔགས་མ་དག་པ་ཀློག་པའི་སྐྱོན་དེ་བལྟས་པ་ཡིན་ན། ཨ་ནི་སྔགས་བགྲང་མཁན་ཚོ་ཞེད་སྣང་བྱེད་ཡ་རེད་ཞུ། ཤོག་གྲངས་31་གི་ནང་ལ་ཡ། གཉིས་པ་སྔགས་མ་དག་པ་ཀློག་པའི་སྐྱོན་བྱས་ནས་གསུངས་འདུག་ཨ། ཨ་ནི་ང་ཆུང་དུས་སྐབས་ལ་ཡ། རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེས་གཙོ་ཆེ་བ་དེ་དད་པ་བརྟན་པོ་དགོས་པ་རེད་ཅེས་འདི་གསུང་གི་ཡོད། སྔགས་ཀྱི་སྒྲ་དག་ཀྱང་རུང་མ་དག་ཀྱང་རུང་། ད་ག་ཚོད་དག་པ་ཀློག་ཐུབ་པ་ཡིན་ན་དེ་ཡག་ཤོས་རེད། གལ་སྲིད་དག་པོ་ཀློག་མ་ཐུབ་པ་ཡིན་ན། དཔེར་ན། སྐད་ཡིག་དེ་མི་རིགས་ཀྱི་མཚོན་རྟགས་ཡིན། མི་རིགས་ཀྱི་ཁྱད་ཆོས་ཡིན་ཟེར་ནས་ང་ཚོ་ནམ་རྒྱུན་ལབ་ཡག་གི་ལུགས་སྲོལ་ཅིག་ཡོད་རེད་པ། དེ་ལུགས་སྲོལ་དེ་ག་རེ་རེད་ཟེར་ན། སྐད་ཡིག་གི་སྒྲ་གདངས་ཇི་མ་ཇི་བཞིན་དེ་སོ་སོའི་སྐྱེ་ས་འབྱུང་ཁུངས་ཀྱི་ལུས་ཀྱི་གནས་བབ་ཀྱི་ཐོག་ནས་ཡོང་ཡ་ཅིག་ཡིན་ས་རེད་པ། ད་དབྱིན་ཇི་སྐད་ལ་བྱས་པ་ཡིན་ན་biologically སྐད་ཡིག་གཙང་མ་དེ་འདུག་སེ་ཡོང་དགོས་པ་རེད། བྱས་ཙང་རྒྱ་གར་ལ་སྐྱེ་མཁན་གྱི་བྲམ་ཟེ། རྒྱ་གར་གྱི་བྲམ་ཟེ་ལ་སྐྱེ་མཁན་གྱི་མི་གཅིག་གིས་ལེགས་སྦྱར་དག་པོ་བྱས་ནས་ཀློག་ཐུབ་པ་ནང་བཞིན། ང་ཚོ་བོད་པས་ལེགས་སྦྱར་དག་པོ་བྱས་ནས་ཀློག་ཐུབ་ཡ་ཁག་པོ་ཡིན་ས་རེད། བོད་པ་དེ་ཚོས་ལེགས་སྦྱར་གྱི་སྐད་ལ་ཡ། སྤྱན་འདྲེན་དམ་འགྲོ་ཡོད་པས། རེ་ཡིན་ན་ད་ལྟ་དེ་འདུག་དགོས་ག་རེ། ཨ་ལེ། རྒྱ་ནག་ལ་སྐྱེས་པའི་མི་གཅིག་ཡིན་ན། ར་དེ་གསལ་པོ་ལབ་ཐུབ་ཀྱི་མི་འདུག་ཨ། ར་གི་ཚབ་ལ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 བ་ཀྱི་རེད། ཧན་མི་རིགས་ཀྱི་རྒྱ་མི་གཙང་མ་ཅིག་ཡིན་ན། ད་ག་ནང་བཞིན་ལེགས་སྦྱར་སྐད་ལ་ཡ་ར་མི་འདྲ་བ་གཉིས་ཡིན་ན་གསུམ་ཡིན་ན་ཅིག་ཡོད་རེད། དེའི་ཁྱད་པར་དེ་བོད་པའི་སྐད་ཀྱི་ནང་ལ་བོད་པའི་སློབ་ཕྲུག་དེ་ཚོས་ཡོང་ཐུབ་ཡ་དཀའ་པོ་རེད། ལྷག་པར་དུ་བོད་སྐད་ལ་ཡ་རིང་ཐུང་མེད་པ་ཡིན་ཙང་། ལེགས་སྦྱར་གྱི་སྐད་ལ་སྒྲ་རིང་བ་དེ་བྱས་ཏེ་རིང་ཤོས་དེ་བྱས་པ་ཡིན་ན་མིང་ཚོང་32ཀྱི་ཡུན། ད་སྐད་ཅིག་32བར་དུ་ལབ་དགོས་ཡ་དེ་འདྲའི་རིང་པོ་དེ་འདྲ་ཡོད་རེད་པ། དེ་ཚོ་ང་ཚོ་བོད་པའི་ཆ་ཚང་ཅིག་ཡོང་ཐུབ་ཀྱི་མེད་པ་རེད།